ལོགས་ལ། ཞོགས་པ་བདེ་ལེགས། ང་ད་གིན་ཞོགས་ཀས་ཆུ་ཚོད་4དང་ཕྱེད་ཀ་ལ་གཉིད་སད་སོང་། ཞོགས་ཀས་ཆུ་ཚོད་4དང་ཕྱེད་ཀ་གཉིད་སད་སོང་ཡ་ནི། ཡིན་རེད་ཤག་ཆུ་ཚོད་4དང་ཕྱེད་ཀ་ལ་གཉིད་སད་སོང་ལ། ཡར་ལངས་ཡིན། ཡར་ལངས་ནས་ཡར་རང་འཇགས་དེ་ག་ས། རང་འཇགས། ལི་ཝིང་རུམ་ནས་ཉལ་ཡིན་པ། ལི་ཝིང་རུམ་ནས་ཉལ་ཡིན་པ། ད་ལྟ་བར་གཉིད་ཤོར་ཤག་གཉིད་ཤོར་ཤག་ད་ལྟ་ཡར་ལངས་ཡིན། ཆུ་ཚོད་8པ་ཟིན་ཤག་ཇ་ཅིག་བཟོས་ཏེ་མ་ས་ལ། ཨི་ལ་ཅི་བླུགས་ཡིན་པ། འདི་བླུགས་ཚར་ཡིན་པ། ལོང་ཡོད་ལོང་། འདི་བྷི་ལེག་པེ་པར། བྷི་ལེག་པེ་པར། འདི། འདི་བྱས། ཞིབ་ཞིབ་བཟོས་ར། ཇ་ནང་བླུགས། འདི་ཅོག་ཡོད་དེ་ཡག་པོ་མཐོང་མི་འདུག་དེ་ཚོ་ལ་འདིར་བཞག་འདི་བླུགས་སོང་། ལོང་ཨི་ལ་ཅི་དེ་ཚོ་དང་བྷི་ལེག་པེ་པར་དེ་བརྡུངས་ཞིབ་ཞིབ་བཟོས་ཤིང་བླུགས་ཡོད། ཨ་ནི་འདི་ཨ་ད་རག་དེ་པགས་པ་བཤུས་ར། ཨ་ད་རག་ཡ་དེ་ཕི་རེཤ་ཡིན་ན་ང་པགས་པ་བཤུ་གི་མེད་ར་ཡ། ཨ་ད་རག་དེ་ཚོ་བཀྲུས་ནས་བཞག་བཞག་ར། ཨ་ནི་འདི་ཨ་ད་རག་ཆེན་པོ་ཡིན་ན་ང་པགས་པ་བཤུ་གི་ཡོད། པགས་པ་དེ་བཤུས། ཨ་ནི་མདང་དགོང་ག་ཅེ་མདང་དགོང་བི་ཌིའོ་བཟོས་རག་མ་སོང་། ཨ་ནི་ང་སྤུན་ཀྱག་དེ་ཚོ་སླེབས་སོང་བི་ཛི་ཆགས་སོང་། སྤུན་ཀྱག་དེ་ཚོ་སླེབས་ནང་ལ་སླེབས་ང་ཚོ་ཇ་རོགས་ཅིག་བཏུང་། ཨ་ནི་དེ་ནས་ང་ཚོ་དེ་འགྲོ་ཡིན་པ། ཕ་ལ་ཤིང་གི་ད་ལྟ་མོལ་ཅིག་འདུག་མོལ་དེ་ལ་འགྲོ་ཡིན། ཨ་ནི་ངའི་སྤུན་ཀྱག་དེ་ཚོ་རྒྱ་གར་འགྲོ་ཡོད་ར། ཨ་ནི་ཁོང་ཚོ་ཅ་ལག་ཤོ་པིང་བྱེད་ག་འགྲོ་གི་ཡོད་ལ་ས། ཨ་ནི་ང་ཡང་སྤུན་ཀྱག་བུ་ལ་ཅ་ལག་རྔན་པ་ཉོ་ཡ་ཆེད་དུ་ལ་འགྲོ་ཡིན་པ། ང་ཚོ་དང་པོ་བི་ཛི་ཆགས་སོང་། དང་པོ་མོལ་ལ་འགྲོ། ཨ་ནི་དེ་ལ་ད་ལྟ་དེ་ཕ་ལ་ཤིང་གི་དེ། ཕ་ལ་ཤིང་གི་དེ་ལ་ཡང་ཤོ་པིང་འདི་དུ་ཕུཌ་ཤོ་པིང་བྱེད་ས། དེ་ནས་ཡང་ང་ཚོ་ཁ་ལག་སབ་ཇི་འདྲ་བོ་དང་དེ་པ་ཉོས། ཨ་ནི་དེ་ནས་ཡུ་ནི་ཀློ་ལ་འགྲོ། ཡུ་ནི་ཀློ་ནས་ཅ་ལག་མང་པོ་ཉོས་ཡིན་པ། ང་དེ་མང་པོ་ཉོས་མེད། ང་རང་གོན་ཡག་ཀོ་ཊི་དེ་འདྲ་ཨེ་འདྲ་ཀ་ལར་དེ་འདྲ་ཌར་ཀ་ལར་ཅིག་ཉོས་ཡིན་ར། ཨ་ནི་སྤུན་ཀྱག་བུ་ལ་སུ་ཝེཊ་པེན་ཊི་འདྲ་བོ་དེ་གཉིས་ཉོས་ཡིན་པ། ཁོ་གོས་ཐུང་གོན་ལ་སོང་། ཨ་ཅོ་ལག་པར་བཏང་ཡིན་པ། ཁོ་ཚོ་འགྲོ་ཡ་རྒྱ་གར་འགྲོ་ཡ་ར། ཁོ་ཚོ་རྒྱ་གར་འགྲོ་ཡ་ར། འོ་ཞིག་ནས་ཁོ་ལ་རྔན་པ་བཏང་ཡིན། འོ་དེ་ཉོ་བ་འགྲོ། དེ་ནས་ང་ཚོ་མེན་ཧེ་ཊན་ལ་འགྲོ། ངེད་ཀྱི་ནིས་ཕ་གི་ཡོད་ར། ཕ་གི་མོ་ཚོ་ལ་འགྲོ། ཡང་དེ་ནས་མོ་ཚོ་ལ་འགྲོ་ཚུར་སླེབས། མོ་ཚོ་ལ་འགྲོ་བྱེད་ར། ཨ་ནི་ཚུར་སླེབས། ཨ་ནི་དེ་ནས་ཡང་ཁ་ས། མོ་ཚོ་ལ་འགྲོ་ཚུར་སླེབས་བྱས་ང་ཚོ་ཇེག་སན་ལ་འགྲོ། མོ་ཚོ་ལ་དེ་དེ་ག་གི་དང་། མོ་ཚོ་ལ་འགྲོ་ར། ཨ་ནི་ང་ཚོ་ཚུར་སླེབས། ཨ་ནི་ཇེག་སན་ཧའི་ཊི་ལ་འགྲོ་ཡིན་པ། ཇེག་སན་ཧའི་ཊི་ལ་འགྲོ་དེ་དེ་ལ་འདི་ཡོད་ང་ཚོ་གོར་ཁ་ལི། གོར་ཁ་ལི་གི་ཅིག་ཁ་ལག་ཟ་ག་འགྲོ་ཡིན། ཁ་ལག་ཟ་ག་གོར་ཁ་ལི་ཟ་ལ་ང་ཚོ་ཐ་ལི་ཟ་ག་འགྲོ་ཡིན་པ། ཐ་ལི་ཐ་ལི། གོར་ཁ་ལི་ཟ་འགྲོ། ཐ་ལི་ཟ། དེ་ནས་ཨ་སུ་ཆེ་ནང་ལ་འགྲོ། ཨ་སུ་ཆེ་ཕ་ནང་ལ་སྐྱེ་འོ་ར། ཨ་སུ་ཆེ་ནང་ལ་འགྲོ་ཡིན་ད། ཨ་ནི་ཨ་སུ་ཆེ་བ་ཡང་དེ་དེ་ལ་སང་དེ་ཇ་བཏུང་རྒྱུ་ལ་སང་ཡང་ང་ཚོ་ཨ་སུ་ཇ་བཟོས། ཇ་བཏུང་། ཇ་བཏུང་བྱས། ཨ་ནི་ང་ ཨ་སོ་ཆུང་བ་དེ་ཨ་སོ་གཉིས་ཡོད་ར་དང་ཨ་སོ་གཉིས་མཉམ་དུ་འགྲོ་ར་ཆེ་དང་ཆུང་བ་མཉམ་དུ་འགྲོ་ར། ཨ་ནི་ཨ་སོ་ཆེ་དེ་ཕར་སྐྱེལ་ཨ་ནི་ང་ཚོ་ཏིས་དེ་ཇ་བཏུང་། ཨ་ནི་དེ་རིང་ནས་ང་ཚོ་ཨ་སོ་ཆུང་བ་དེ་ཁོ་ཚོ་འབྲུག་རི་རྩེ་གོ་ར། འབྲུག་རི་རྩེ་གོ་ར་ཨ་ནི་འབྲུག་རི་ག་ཅིག་པེ་ཤ་སྤྲད་ག་འགྲོ། ཨ་ནི་ཚུར་ནང་ལ་ལོག་ཡིན་པ་ང་། ཆུ་ཚོད་7་པ་ཟིན་རོ་ཙམ་ཞིག་ནང་ལ་སླེབས་དང་པོ་ད། ཉི་མ་ཉི་མ་ཡང་ཡང་ང་འགྲོ། ཉི་མ་ཉི་མ་འགྲོ་འགྲོ། ནང་ལ་སླེབས་ནས་དགོང་དག་ཁ་ལག་ཟ་མེད་ག་ཚོད་ལ་ན། དཔེ་ཁ་ལག་ལན་ཆི་ཕྱི་རུ་ཟ་ར། འགྲོ་ཡ་ད་འདི་ཟ་ཡིན་པ་འདི་ག་ད་འདི་དང་མ་གཉིས་ཟ་ཡིན་པ། ཌ་བལ་ཟ་ཡིན་པ་ཁ་ལག་དེ་ནས། ཨ་ནི་ང་ཚོ་དེ་ད་མདང་དགོང་བ་ཅིག་མདང་དགོང་དེ་ཨེ་འདྲ་ཨེ་འདྲ་འགྲོ་ཅིག་དུས་ཚོད་ཨེ་འདྲ་འགྲོ་ཅིག་འགྲོ་སོང་ར། ཨ་ནི་བི་ཌིའོ་བཟོ་མེད་ཁ་ཅིག་ལ་ན། བི་ཌིའོ་བཟོས་ལ་དེ་མི་འདུག་ཁ་ཅིག་ལ་ན་བི་ཌིའོ་བཟོས་ན་ཆོ་མི་འདུག་ཨ་ནི་འོ་དེ་ཕྱིན། བི་ཌིའོ་བཟོས་ནས་དེ་སྐོར་ཨ་ནི་ཇ་དམ་འདི་ཕར་བཏང་ཡིན་པ། འོ་འདི་འདྲ་རེད། ད་ང་ཁྲུས་ཅིག་རྒྱག་དགོས་བསམ་སོང་། ཁྲུས་རྒྱབ་ཤི་ཁ་ནས་ལས་མེད་པའི་ཡི་ད་རང་། ऐसे ऐसे करके बिजी हो गया। बिजी हो गया, बिजी। དང་པོ་ཁོ་པུ་ར་སྣུམ་བྱུགས་ནས་བཞག་ཡིན་པ་དེ་བ་ཡོ་ཊིན་ག་ཅིག་སྣུམ་དེ་དོ། ང་སྐྲ་ཡོད་ཕིག་གི་དོ། ཨ་ནི་སྐྲ་མ་ཕིག་ཅིག་སྣུམ་དེ་བྱུགས་ན་དཔེ་ཡག་པོ་འདུག་ད་སྐྲ་དེ། ག་ཅི་ལབ་ན་དེ་སྣུམ་དེ་ཡོད། འདི་སྣུམ་འདི་དཔེ་ཡག་པོ་འདུག་སྣུམ་འདི་དཔེ་ཡག་པོ་འདུག་སྐྲ་ལ། ང་སྔོན་མ་དྲི་ན་སྐྲ་ཡོད་ཆུ་ཚོད་ཧ་གོ་ཅིག་ཡིན་མ་ང་འདི་ལ་མ་ལ་སྐྲ་འདི་ལ། ད་ནག་པོ་སྐྱེས་འོང་ད་དེ། འདི་དེ་ཡང་འདི་པར་ལ་རྒྱབ་པའི་མང་བོར་ང་སྐྲ་ཕིག་ནི། ངས་འདི་བྱུགས་ནས་ད་ཧབ་ཏ་གསུམ་ཙམ་འགྲོ་སོང་ར། Every Friday དགོང་དག་བྱུག་གི་ཡོད་ང་། Friday བྱུག་ས་ཊར་ཌེ་ལ་གཟུགས་པོ་བཀྲུ་བྱེད་ཀྱི་ཡོད་ར། དེ་ནི་པོ་རྩ་བ་རྩ་བ་ལ་བྱུག་ར། དེ་ཚང་མ་ཨེ་འདྲ་བྱས་ཡ་ཨེ་འདྲ་བྱས་རྩ་བ་ལ་བྱུག་ར་ཚང་མ། སྐྲ་མི་འདི་དྲང་པོ་བཤད་འོ་ར། ཕིག་ཡ་བེད་ཉུང་འགྲོ་ཤག་སྐྲ་མ་ཕིག་ན་ད་སྐྲ་སྐྱེ་ཡིན་པ་ར། སྐྲ་སྐྱེ་གི་སྐྱེ་གི་བྱེད་མ་ཕིག་ན། དེ་ཁ་ལག་ཕིག་གི་མི་ད་ངའི་སྐྲ་བེན་དེ་ད་དེ་ཐུག་ཐུག་འགྲོ་ཤག་འདི་ན་ད་སྟོང་པ་ཡོད་མ་རེད་ད། དེ་ན་ཞེ་ད་ཞེ་དྲག་ཡོད་མ་རེད། ངེ་མ་སྟོང་པ་འདི་ནི་འདི་བར་སྟོང་པ་ཡོད་རེད། ད་སྐྲ་བར་སྐྱེ་ནི་མི་འདུག་ད་སྐྲ་བར་སྐྱེ་བྱས་ཨ་ནི་ཁ་ས་འདི་ཕིག་གི་མི་འདུག་སྐྲ་མ་ཕིག་ན་ནམ་རྒྱུན་ན་ང་གཟུགས་པོ་བཀྲུ་འདྲ་བྱེད་དུས་ཙམ་པ་སྐྲ་འདྲ་བྱེད་དུས་ཙམ་སྐྲ་ཡོད་ཕིག་གི་རེད། སྐྲ་ཕིག་གི་མི་འདུག་དཔེ་ཡག་པོ་འགྲོ་ཤག་འདི་སྣུམ་འདི་བྱུག་ཡིན་པ། འདི་སྐྲ་སྐྱེ་གི་སྣུམ་རེད། འདི་སྐྲ་བྱས་སི་ཀིན་བྱས་སེན་མོ། འོ་འདི་ག་ཅི་རེད་ཡིན་ན་འདི། Help increase hair ཟེར་ར། ཨ་ནི། Density for thicker looking hair ཟེར་དངོས་གནས་རེད་ཤག་འདི་ཡིད་ཆེས་དཔེ་ལེགས་སོང་། ང་འདི་ཧ་བྱུག་ནས་ཧབ་ཏ་གསུམ་འགྲོ་ཟེར་ར། ཧབ་ཏ་གསུམ་འགྲོ་ཟེར་ར་སྐྲ་ཡོད་ཡག་པོ་སྐྱེ་གི་ཁྱོད། ངའི་སྐྲ་ཕིག་གི་ཧོ་ར་མི་འདུག་ད་གཅིག་གཉིས་འདྲ་བོ་ཅིག་ཕིག་གི་འདུག་སྔོན་མ་ཡིན་ན་ང་དེ་གས་ཕིག་གི་ཡོད་སྐྲ། སྔོན་ནས་སྐྲ་སྲབ་སྲབ་འདི་གང་གཟུགས་པོ་བ་དེ་བཀྲུས་ན་སྐྲ་དེ་གས་ཕིག་གི་ར། འོན་ཏེ་ང་སྐྲ་བྱུག་ཤད་རྒྱག་གི་མེད་བ། བྱུག་ཤད་རྒྱག་གི་མེད་ང་། སྐྲ་མི་འདོད། ཕིག་ཡ་ཉུང་རུ་འགྲོ་ན་སྐྲ་སྐྱེ་རྒྱུ་དེ་པ་སྐྲ་བདེ་དེ་གི་ར། ཨ་ནི་སྐྲ་མེད་ང་ཅིག་སྐྲ་དེ་མེད་ན་སྔོན་མ་ཁ་ཚིག་མ་བཙན་ད་ཡོད་མཐུག་པོ་ཆགས་ཤི་སྐྲ། ང་རང་བཙན་ནི་རེད་ད། འདི་ནི་མ་ལྟ་ད། འདི་ནི་མ་ལྟ་ད། སྔོན་མ་འདི་ནི་འདི་བར་པ་རྒྱབ་ཡོད་རེད་སྟོང་པ། ཨ་ནི་འདི་ནི་མ་ཡིན་ན་ཅིག་ལ་ཁྱོད་ཚོ་ངའི་ཤ་མཐོང་གི་རེད་འདི་བྱས་ནས། ད་ནི་ཤ་མཐོང་གི་ཁོ་ར་མི་འདུག་ཧབ་ཏ་གསུམ་ནང་ལ་འདི་གས་ཁྱད་པར་རེད་ཤག་སྐྲ་འདི་བྱེད་ཀྱི་མི་འདུག་ག་རེ་ཟ། མ་ཕིག་གི་མི་འདུག་སྐྲ་ཡོད་ཡག་པོ་སྐྱེ་ཤག་ང་རང་དཔེར་ན་ང་རང་དཔེ་དགའ་ཟེར། ང་རང་ཁོ་རང་ཡིད་ཉི་མ་ང་རྟག་པར་ལྟ་གི་ཡོད་ར། འདི་ནི་ནི་འདི་བར་དུ་འགེབས་བྱས། ཨ་ནི་འདི་དེ་རིང་མ་པུ་ར་ཨེ་འདི་སྐྲ་གཞུག་ཤེས་ཤེས་ཀྱི་ར། ཨེ་འདྲ་བཞིན་དེ་ཚང་མ་ཤ་མཐོང་གི་རེད། སྐྲ་སྲབ་དྲགས་ནས། ད་འདི་ནི་མ་སྐྲ་དཔེ་ཡག་པོ་སྐྱེས་ཤག་སྐྲ་རྒྱས་པ་ནི་སྐྱེས། ཨ་ནི་བི་ཡ་ཉུང་འགྲོ་ད། བི་ཡ་ཉུང་འགྲོ་ན། སྐྲ་མ་བི་ན་སྐྲ་སྐྱེ་རྒྱུ་དེ་དེ་དེ་རེད་བ། སྐྲ་མཐུག་པོ་ཆགས་ཡོད་ད། སྐྲ་དཔེ་ཡག་པོ་ཆགས་ཤག་ངས་ཡག་ཆགས། འོ་ཅི་ནི་སྣུམ་འདི་ཡག་པོ་འདུག་ཁ་ཤས་སྐྲ་བི་མཁན་དེ་ལོས་ན་བ་ཡོ་ཊིན་ལབ་ཞིག་འདུག་འོ་འདི་ག་ཅི་སྣུམ་འདི་ང་ཡང་ཀེབ་སུལ་ཟ་ཡ་པ་ནི་ཁ་ཤས་ཟ་ལོག་ད། ང་ཀེབ་སུལ་ཟ་ཡ་ལ་དེ་ཞེ་ངེས་འདྲ་བོ་ཅིག་འདུག་ར། ཡིན་སྣུམ་འདི་བྱུག་ཡ་དེ་ཁྱད་མི་འདུག་ཨ་ནི་འོ་ཅི་ནི་སྣུམ་འདི་ང་རྟག་པར་ཕ་རའི་ཌེ་བྱུག་གི་ཡོད་ཝི་ཀེན་ལ། ཨ་ནི་ཁྱེད་རང་ཚོ་ཊ་རའི་བྱེད། དེ་དུས་ཁྱེད་རང་ཚོ། སྐྲ་མ་བི་ཏན་ཏན་ཡོད་ཀྱི་མ་རེད། མང་ཆེ་བུ་མོ་མང་ཆེ་སྐྲ་བི་གི་འདུག་ང་རང་དཔེ་དགའ། ད་ཡོད་ཡག་པོ་སྐྱེས། སྐྲ་སྐྱེས་མོ་སྐྲ་མི་ཐུག་ཐུག་པོ་ནི་ཆགས་ཤག་སྐྲ་ཡག་པོ་དཔེ་ཆགས་ཤག་ཉི་མ་ཡང་དེ་མ་སྐྲ་ཉུང་ངེ་འདྲ་པོ་ཞིག་ཡོད་ཁོ་ནི་སོང་། ང་ཚོ་བུ་མོ་ནང་འདི་ལ་སྐྲ་མེད་ན་ད་ཉོག་ཉོག་པོ་འདུག་ཡ། ཡོད་ན་མེད་ན། བུ་མོ་ཡོད་ན་མེད་ན་སྐྲ་ར། ད་དེ་བས་ན་ཉོག་ཏིང་བྱས་ཀྱང་། ད་ངས་ཨ་ཅེ་ཤུན་ཚང་མ་ཧ་གོ་བ་རེད་ཅེ། དེ་ག་ཕི་ནིཤ་ཕི་ནིཤ། ད་ལྟ་བར་འདི་ཞུ་དེ་ཡང་། ཕི་ནིཤ་ཕི་ནིཤ་འདི་བྱུག་ར། ཕེས་ཝོཤ་དང་ཚང་མ་བྱས། འདི་ཚོ་འདི་བྱས་ཡ། སིང་འདི་ག་ཆུ་ཚ་པོ་བཏང་ཞིང་། སིང་ནི་ཚོ་ཞིག་དང་པོ་ཡིན་པ་ཟེར་དེ་ནས་ར། གུ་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 འགྲོ་ཡོད་འགྲོ་ཡ། ལུས་སམ་ག་གི་རེད་སམ། ནང་མ་ནས་ཨེ་ར་ག་ཤ་ཤ། ཨ་ཡ་ཡ། འདི་ཊོ་ནར་རེད། ཊོ་ནར། ངས་ཡི་དཔེ་གོ་གང་ལ། འདི་གང་ལ་ཡིན་མ། ཤབ་ད་ཡོད་བསམ་གྱི་བརླག་ཤག་ཉི་མ་ང་དེ་ནི་མ་ཨེ་ནི་འདི་ཤབ་ད་ཡོད་ད། ཤབ་ད་འདི་དཔེ་གོ་ཤབ་ད་བརླག་ཤག་ང་ད་ལྟ་ཤིན་ཏུ་ཐོང་ང་ལས། འདི་ཡོད་འདི་མི་འདུག་ཝའོ། ང་འདི་ད་ལྟ་ཤིན་ཏུ་ཐོང་ང་ལས། ཁ་སང་འདི་ནི་མ་འདི་ནི་མ་དཔེ་གོ་ལ་ངས་མ་ཆུ་ཐོང་ན་སྤྲད་ཡིན་ནི་མ་ང་དཔེ་གོ་འདི་ནི་མ་ཤབ་ད་ཡོད། ད་ལྟ་ལྟ་ཡིན་པ་འདི་མི་འདུག་འདི་ཀྱི་མ་ལ་གཙང་འདྲེ་ཤ་ཤ། དེ་འགོར། ད་ངས་ཤབ་ད་འདི་མ་ད་འདི་ད། ཉི་མ་འདི་ཚོ་ཚང་མ་འདི་ལ་ཡོད་རེད། པོ་ར་མ་ལ་ཡོད། པོ་ར་མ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 ་ལ་འདི་ལས་སང་། ད། འདི་ནི་མ་དེ་ཟེར་འདུག་ད་འདི་བརླག་ན་འགྲིག་ས་རེད། འདི་བརླག་ན་ང་སུས་སང་ཅི་ས་རེད། དཔེ་གོ་བ་ཅིག་བརླག་ས་ཤ། དོ་ན་ཅེ་ཏྲི་མེད་ར་དཔེ་གོ་བརླག་ས་ཤ། हम नहीं देखा है། ཨ་ནི་སི་རམ། ཀི་རིམ་འདི་ཚར་ཚུར་བཅད་བྱུག་མེད་པ། ཨི་ནི་སི་པི་རེ་རང་བྱུག་གི་ཡོད་ང་། ལོ་མང་པོ་འགྲོ་སོང་། ཨི་ནི་སི་པི་རེ་དེ་ང་ཉི་མ་ཡིན་ན་ཤབ་ད་ཡོད་དུས་ཙམ་པ་མི་འདི་བྱུག་གོ་རེད་ཕེ་བྱུག་གོ་རེད་ལབ་ད་ཡོད། ནི་ཅེ་ང་ཁོ་བྱུག་ས་ཡ་གོང་ཆེན་པོ་ཆེན་པོ་སྤྲད་འདྲ། ད་ཡ་མི་འདུག་ཀི་རིམ་དེ་ཚོ་གོང་ཆེ་སྤྲད་འོ་ར། གོང་ཆེན་པོ་སྤྲད་ར་ད་ཡ་མི་ཡོད་ཅོ། ངའི་སྤུན་ཀྱག་བུ་མོ་གི་ཡིན་ན་ང་ག་སྤུན་ཀྱག་བུ་མོ་སངས་རྒྱས་གདོང་པ་ལས་གཙང་མ་འདུག་ར། ངས་ག་ཁྱོད་ཀི་རིམ་ག་རེ་བྱུག་ཡོད་ལབ་ཡིན་པ། ངས་མོ་ལ་སྐད་ཆ་དྲིས་ཡིན་པ། ཨ་མོ་གི་ཨི་ནི་སི་ཕི་རི་བྱུག་ཡོད་ལབ་སོང་། མོ་གི་ང་རེ་ཀོ་མེན་ཌི་བྱས་ས་ཨི་ནི་སི་ཕི་རི་བྱུག་ལབ། ཀོ་རི་ཡན་ག་ཅི་བྷི་རེན་ཌི་རེད། ཊ་རའི་བྱོས་ལབ་སོང་། ང་ཊ་རའི་བྱས་ཡིན་པ། དང་པོ་སི་ཊར་ཊིང་ཁོ་རང་ནས་ཕེ་སི་ཝ་ཤི་བྱས། ཊོ་ནར་བྱས། སི་རམ། ཀི་རིམ་ཚང་མ་ཉོས་ཡིན་ར་ང་། ཟླ་བ་གཅིག་གཉིས་ཁོ་རང་ལ། ཟླ་བ་གཅིག་གཉིས་རེ་ཁོ་རང་ལ་མི་ནས་ལམ་སང་ཨ་སར་ཧ་གོ་འདུག་ང་ལ་མི་དེ་ཚོ་གིས་ལབ་སོང་ར། ནི་ང་ཨ་ནི་ཁྱོད་ཤ་མདོག་ཡག་པོ་ཆགས་ཤག་ཀི་རིམ་ག་རེ་བྱུག་ཡོད་ནམ་འདྲ་སྐད་ཆ་མང་པོ་དྲིས་སོང་། ཉི་མ་ངའི་ངོ་ཤེས་པ་འདི་ཚོ་ཡིན་ན་ཧ་གོ་རེད། ད་ཤ་སྟག་ཐ་ན་འདི་ནས་མར་ཏོག་ཙམ་ལྷག་འདུག་ད་འདི་བེད་བཏང་ན་མི་འདོད། ཨ་ནི་ང་གདོང་པ་ཤ་སྟག་ཅེས་མེད་ཅེས་ཆགས་སོང་། སིར་སང་འགྲོ་སར། པེ་གོ་འདི་ལྷག་ས་ཞིག་སྒོམ་བྱས་དེ་ད་ནི་ཕྱིན་མཐོང་སོང་། ཉི་མ་ང་འདི་ཡོད། འདི་ནི་ཨེ་འདྲ་རུ་ཤོར་ཤ་སྟག་ཀྱི་མ་ཤ་སྟག་མི་འདུག་ད་ད། ང་ད་ད་ལྟ་ཤི་ནས་དོ་སྣང་སླེབས་སོང་། Wow. Thank God. ད་གདོང་པ་བཀྲུས་ཚར་ཡིན་ན་ཆུ་དེ་འགག་དེ་ཤ་སྤྲོད་བྱས། ད་ཁྲུས་རྒྱག་ཚར་ཡིན། मेरा चाय भी उबल गया है। དེ། འདི་གསེར་སྐྱེམས་ག་ཅི་དེ་བསྐོལ་ཚར་ཡིན། དེ་ཇ་ཁོལ་དེ་ཤ། ད་ངས་ཇ་དེ་ཇ་དམ་ནང་ལ་ཚུར་བླུགས་ར། ཇ་ཕུད་ཅིག་ཕུད། ཨ་ནི་ང་ཡོན་ཆབ་ཕུལ་ཡ་ཡིན། ཇ་དེ་ཏོག་ཙམ་ཁོལ་བྱས་མ་ས་ལ་ཡོད་ར། མ་ས་ལ་ཡིན་ན་མ་ས་ལ། མ་ས་ལ་ཡོད་ན་ཏོག་ཙམ་ཁོལ་བྱས་པ། ཨ་ནི་འོ་དེ་འདྲ་ཅིག་རེད། ད་ངས་ཇ་དེ་བཙགས་ར་ཇ་དམ་ནང་བླུགས། ཨ་ནི་ང་ཡོན་ཆབ་ཅིག་ཕུལ། ཨ་ནི་ངས་ཁྱེད་རང་ཚོ་ལ་འདི་རྗེས་ནས་ངས་མཇལ་དགོས། འདི་རྗེས་ནས་ངས་ཐུག་དགོས་ར། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ང་ཞག་འདི་ག་ས་ཡོན་ཆབ་ཕུལ་ཡོན་ཆབ་ང་ཁ་འདོན་བྱེད་དགོས་ར། ཨ་ནི་ང་བི་ཌིའོ་བཟོ་བསྡད་རག་མ་རེད། ཨ་ནི་འོ་དེ་བྱས་ནས་ཚང་མ་ལོ་ལ་ཨ་ནི་མཇལ་ཡོང་། ཡོན་ཆབ་ཕུལ་ས་ནས་རྗེས་ནས་མཇལ་ཡོང་། བཱའི་བཱའི། ཧེ་ལོ། ཚང་མ་ལོ་ལ་ཡང་བསྐྱར་ཅིག་བཅར་ཆོག་ཅིག་ད་ད་ཅི་ཡོན་ཆབ་དེ་ཚོ་ཕུལ། ཚང་མ་བྱས་ཚར་ཡིན་པ། ཡོན་ཆབ་དེ་ཚོ་ཕུལ། ཨ་ནི་ང་རང་ཇ་བཏུང་ཚང་མ་བྱས་ཚར་ཡིན། ད་གནམ་གཤིས་ཏོག་ཙམ་གྲང་མོ་རང་རེད་ཤག་ཀོཊ་དེ་གོན་ཡིན་པ། ཕྱི་ལོགས་ཏོག་ཙམ་བྱེད་དགོས་བསམ་སོང་། ང་ཚོ་ཕ་གི་ནང་ཕྱི་ལོགས་ལ་ཅ་ལག་མང་དྲགས་ཤག་ད་ཉི་མ་དེ་ཤར་བསྡད་ཤག་ཡིན་ན་གནམ་གཤིས་དཔེ་བསྡད་ཤག་གྲང་མོ་འདྲ་ཅིག་རེད་ཤག་གྲང་མོ་རེད་ཤག་ཁྲ་འདྲེ་ཁྲ་འདྲེ་རེད་ཤག་ད་ནེག་སི་ཊི་ཝིག་ནས་སང་ཉིན་དེ་ཅིག་གནམ་གཤིས་དཔེ་གྲང་མོ་འདུག་གནམ་གཤིས་ཡང་གྲང་མོ་རེད་ཤག་ང་ཚོ་དེ་ཁ་སང་ཉི་མ་ཁྱོད་ཚོ་མཐོང་ཡོད་རེད། དེ་བློ་བཟང་གིས་ང་ཚོ་དེ་གུ་ལབ་དེ་ཚོ་དེ་གུ་ལབ་ཡོད། དེ་ཚོ་ཚང་མ་འདུག་ཁ་སང་ཉི་མ་པུ་ར་གཏུབ་རེད། ཉི་མ་ཆེན་པོ་ཡོད་ཁྱོད་དྲི་པ་དེ། ཚང་མ་གཏུབ་རེད། ཐུང་ཐུང་དུ་འདི་ག་འདི་ག་གཏུབ་རེད་ཚང་མ་འདུག་དེ། ཡང་ཁྲ་སྐྱེས་ཤག་རྩ་བ་གཏུབ་ར་རྩ་བ་སྐྱེས་ཤག་དེ་དེ་ཚང་མ་གཏུབ་རེད་ར། སྐྱེས་ནས་མེ་ཏོག་སྐྱེས་འོང་འདུག་དེ། དེ་མེ་ཏོག་སྐྱེས་འོང་མཐོང་ས། ཚང་མ་གཏུབ་རེད་ཉི་མ། འདི་གཏུབ་རེད་དེ། ཉི་མ་འདི་ཚོ་ཁྱོད་ཚོ་དྲན་པ་ཡོད་རྒྱུ་རེད། ངས་ཉི་མ་གུ་ལབ་མེ་ཏོག་དེ་ཚོ་དཔེ་ཆེན་པོ་ཆེན་པོ་འདི་ག་འདི་ག་བཟོས་དེ་འདི་ག་འདི་ག་བཟོས། ཚང་མ་གཏུབ་རེད། ང་ཚོ་བ་བར་དུ་པུ་ར་རྩ་བ་བར་དུ་པུ་ར་གཏུབ་ར། ཨ་ནི་གཏུབ་ནས་ད་འདི་ཚོ་ཚང་མ་གསར་པ་སྐྱེ་གི་རེད་དེ། པུ་ར་མེ་ཏོག་སྐྱེ་འོང་ད་དེ། མེ་ཏོག་སྐྱེ་ཕ་གིའི་མེ་ཏོག་དེ་ལ་མེ་ཏོག་སྐྱེ་དེ་འདི་ལབ་དེ་ཐོན་ཡོང་འདུག་ཨ་ནི་འདི་མེ་ཏོག་སྐྱེ་ཡོང་འདུག་དེ་མེ་ཏོག་འདུག་དེ་འདུག་དེ་འདུག་གཏུབ་ར་ཡག་པོ་དཔེ་སྐྱེ་ཤག་ད་ངས་ཅེ་སི་པན་དེ་ནས་ཁ་ཞེ་དྲག་ཡག་པོ་སྐྱེ་མ་སོང་། ཁ་ཤང་མ་སོང་། ད་སྐྱེ་དེ་སྐྱེ་ཤག་དེ་དེ་ལ་ཅིག་སྐྱེ་འདུག་ཨ་ནི་དེ་ལ་སྐྱེ་འདུག་ར། ཨ་ནི་དེ་ཚང་མ་སྐྱེ་ཤག་ད་ཡིན་ན་ཡག་པོ་སྐྱེ་ཐུབ་མི་འདུག་ཁ་ཤང་ང་མགོ་ཚོས་མ་སོང་ག་རེ་ནས། ལབ་དེ་ནས་ཨེ་འདྲ་རིང་པོ་ཆགས་ཏེ་ད་ས་དེ་ནས་ནི་ས་བ་ནས་ཕྱིན་ད་ད་དེ་ནས་ཕྱིན་བསྡད་པ་འདུག་ནི་ག་དེ་ལ་སྐྱེ་ཤག་ར་ཡིན་ནི་པོ་ར་དམར་པོ་ཆགས་ཏེ་དམར་པོ་ཆགས་ཏེ་ང་ནི་བཞག་ཤག་དེ་དེ་སྐྱེ་ཁོ་ར་མ་སོང་། དེ་དེ་སྐྱེ་ཁོ་ར་མ་སོང་ར། ནི་དེ་ལ་སི་པན་ཡོད་རེད། ཨ་ནི་འདི་པ་ནི་ཁ་ཞིག་ཞེ་དྲག་སྐྱེ་མ་སོང་། རྐང་གཅིག་གཉིས་སུ་སྐྱེ་སུ་སྐྱེ་མ་སོང་། ལབ་དེ་ནི་ཨེ་འདྲ་ཆེན་པོ་ཆགས་སོང་ར། ལབ་དེ་ཨེ་འདྲ་ཆེན་པོ་ཆགས་སོང་། དེ་ལ་གཅིག་སྐྱེ་ཤག་ར། ཨ་ནི་དེ་ལ་གཅིག་སྐྱེ་ཤག་ར། དེ་བ་ལ་སྐྱེ་ཤག་ ད་ངས་བཀོག་མེད་བ། འོ་ཅེ་པུ་ར་སེའུ་ཆ་བཞག་ཤིང་། ཨ་ནི་ཅུ་ཟེ་འདི་ནི་ཚང་མ་ཁ་སང་པུ་ར་བློ་བཟང་གིས་བཀོག་ནས་ཁ་སང་ངས་ཅུ་ཟེ་མོག་མོག་ཟ་སོང་བ། འོ་དེ་འདི་གི་བཟོ་རྒྱུ་རེད། བློ་བཟང་གིས་པུ་ར་གཏུབ་ནས་ཡང་འཇོག་དགོས་ནས་རྩ་བ་སྐྱེས་མི་འདུག་སྟེ། ཅུ་ཟེ་འདི་དཔེ་མང་པོ་ཟ་ཚར་ཡིན། ཨ་ནི་འོ་འདྲ་བོ་རེད། ད་དེ་རིང་ད་ནང་ལ་བསྡད་ཡ་ཡིན། ད་ལོན་ཌྲི་སྐྱེལ་བཞག་པ་ར། འོ་ལོན་ཌྲི་དེ་ལེན་ག་འགྲོ། བློ་བཟང་ལེན་ག་འགྲོ་ཐུབ་ན་ཁ་ཤས་ལོན་ཌྲི་ལེན་ག་འགྲོ། ཨ་ནི་ནང་ལ་བསྡད་ཡ་ཡིན། ཁ་ཤས་སང་ཉིན་ལས་ཀ་འགྲོ་དགོས་ར། དེ་ནང་ལ་བསྡད་ཏོག་ཙམ་ནས་ཐབ་ཚང་དང་འདུག་ཏོག་ཙམ་ཝེ་ཀིའུམ་ཅིག་བཏང་ཡིན་པ། གཙང་མ་བཟོས། ཚར་ཚུར་མང་པོ་ཚར་ཞེ་ར་གཙང་མ་ཅིག་བཟོས། ཨ་ནི་ནང་ལ་ད་ལྟད་མོ་ལྟ་བྱས་ནས་ལྷོད་ལྷོད་བྱས་ནས་ཁ་ལག་འདྲ་བོ་བཟོས་ཟ་བཞིན་བསྡད་ཡིན། ཁ་ཤས་ལ་ད་སང་ཉིན་ལས་ཀ་འགྲོ་དགོས་ར། དེ་ཏོག་ཙམ་རེ་སི་བསྡད་ཡིན། ཨ་ནི་ངས་ད་ལྟ་ཁྱོད་ཚོར་ག་རེ་སྟོན་ལབ་ན། ད་ལྟ་ང་ཚོ་ཨ་སུ་གི་ནང་ནས་ཁོ་ཚོ་གི་ནང་གི་ཨེ་པལ་ཕཱམ་ཡོད་ར། ཀེ་ནེ་ཊི་ཀཊ་ཨ་སུ་གི་ཨེ་པལ་ཕཱམ་ཁོ་ཚོ་གི་དེ་ཨེ་པལ་ཁྱེར་ནས་སོང་། ཨེ་པལ་གྷི་རིན་ཨེ་པལ། ཨ་ནི་དེ་དམར་པོ་དང་ལྗང་གུ་པུ་ར་ཁྱེར་སོང་། ཨེ་པལ་ཁྱེར་སོང་། ཨ་ནི་འདི་མ་ཤི་རུམ་དེ་ངས་དེ་ནས་མ་ཤི་ཅིག་བ། དེ་མ་ཤི་རུམ་དེ་དོ། ང་ཚོ་རྒྱ་གར་ལ་བསྐུར་རེ་ང་སྤུན་ཀྱག་པོ་ལ། ངས་པེ་ཀེ་ཊི་གཉིས་ཉོས་ཡིན་པ། དེ་འདི་ནང་ལོགས་ལ་ང་ཚོ་ཨེ་འདྲ་ཡོད་ཡ། ཙག་སྒྲ་ག་ཅིག་བཀང་འགྲོ་ཡོད་དེ་གིས་དེ་གིས་ཡིན་ན་དེ་མང་པོ་འདང་གི་རེད། འཕྲོ་བརླག་འགྲོ་ཡ་ཡོད་མ་རེད། འོ་དེ་ངས་གཉིས་ཉོས་ཡིན་པ། གཅིག་ང་ཚོ་གཅིག་དེ་ངའི་སྤུན་ཀྱག་བུ་ལ་ཉོས་ཡིན་ར། ཨ་ནི་འདི་གཅིག་དེ་ང་ཚོ་ཉི་མ་ཨ་མ་གྲོངས་ཡས་ཀྱི་གྲོགས་མོ་ཅིག་ཡོད་རེད། ཉིན་བྱེད་མོ་ག་དུས་ཡིན་ན་ད་ས་ཉི་མ་ཨ་མ་ཡོད་ནི་བྱས་ནས་ཡོད་ཡོད་པ་དེ་ལ་མོ་གི་དཔེ་རོགས་པ་ཡག་པོ་དང་དཔེ་ཡག་པོ་བྱས་ཡོད་ར། ཨ་ཅག་ཅིག་ཡོད་རེད། མིང་མ་སྟོན་གོ་ར། ཡོད་རེད། ཨ་ནི་འོན་ཏེ་ལ་ང་འདི་རྔན་པ་ཅིག་བསྐུར་ར་ཡིན་པ་མ་ཤི་རུམ་དེ། ཨ་མ་སྔོན་མ་ནས་ད་བེང་གི་ལས་ཀ་འདྲ་བོ་ཡོད་ན་རེད། ག་རེ་ཐོག་ནས་ད་གཞུང་གི་ལས་ཀ་ག་རེ་ཡོད་ན་པ་ནས་པུ་ར་ཨ་ཅག་དེ་གི་རོགས་པ་བྱེད་དགོས་ར། ཨ་མ་ལ་ཨ་མ་དེ་བཞི་པུ་ར་ལ་པུ་ར་མོ་གི་རོགས་པ་བྱེད་རེད། འོ་ཅི་ང་དེ་མ་ཤི་རུམ་དེ་གཅིག་ང་མོ་ལ་བཏང་དགོས་བསམ་སོང་། ཌ་རའི་མ་ཤི་རུམ་བྱོས། འོན་ཏེ། ཨ་ནི་འོ་འདྲ་བ་རེད། ད་ད་ལྟ་ཟེར་ནས་དམིགས་བསལ་ད་ལྟ་ཁྱེད་བྱས་མི་འདུག་ད་ལྟ་ཆུ་ཚོད་ག་ཚོད་རེད་འདུག་དགུ་དང་སྐར་མ་55་རེད་འདུག་ཨ་ནི་ང་ཆུ་ཚོད་10་པ་ལ། ད་ལྟ་དེ་ཐབ་ཚང་ནང་ལ་གད་སྙིགས་དེ་ཚོ་འདུག་དེ་ཚོ་པུ་ར་མར་ཕྱི་ལོགས་ཅིག་གཡུག་ག་འགྲོ། ཨ་ནི་ཡར་སླེབས། ཨ་ནི་དེ་ཁ་ས་ལི་ཝིང་རུམ་དང་ཐབ་ཚང་བྱས་དེ་ཚོ་ཧོལ་ཝེ་དེ་ཚོ་ཏོག་ཙམ་ཝེ་ཀིའུམ་བཏང་ཡིན་པ། ཨ་ནི་ཝེ་ཀིའུམ་བཏང་། ནང་ལ་ཏོག་ཙམ་ད་ནང་ལ་བསྡད་ཡ་ཡིན། ནང་ལ་དེ་རིང་ཏོག་ཙམ་རི་ལིགས་བྱས་ནས་ཁ་ལག་བཟོས་ཟ་བཞིན་ད་གིན་ལབ་ཀྱི་ནང་བཞིན་རེད། བསྡད་ཡ་ཡིན་ནང་ལ། ཕྱི་ལོགས་འགྲོ་གི་མེད་དེ་རིང་། ཁ་ཅིག་ད་ཁྱེད་འགྲོ་དགོས་ཁྱད་མི་འདུག་དེ་རིང་དེ་རེད་ཟིན་བསྡད་ཡ་ཡིན། སང་ཉིན་ལས་ཀ་འགྲོ་དགོས་ར། འོ་ཅི་ཡང་མ་མང་པོ་འགྲོ་ན་ཡང་ཐང་ཆད་གི། ཨ་ནི་འོ་འདྲ་བ་རེད། ད་དེ་རིང་གི་ད་བརྙན་ཐུང་དམིགས་བསལ་ནས་ཁྱད་མི་འདུག་ད་ད་ནི་འགྲོ་རྒྱུ་རེད་ཤག་ཨ་ནི་ད་ངས་མཚམས་མ་ཤོར་བ་བྱས། ཨ་ནི་འདིར་ད་ལྟ་ད་ཁྱེད་ལབ་ཡ་མི་འདུག་རྗེས་ནས་ང་ཉིན་གུང་རྒྱབ་ནས་ཁ་ལག་འདྲ་བོ་བཟོས་བྱས་ན། ཨ་ནི་ངས་ཁ་ལག་ག་རེ་བཟོ་དགོས་དེ་དེ་སྟོན་དགོས་ར། ང་དེ་རིང་ཁ་ལག་དཱལ་འདུག་ར། འབྲས་ཅིག་བཙོས། ཨ་ནི་ང་ཤ་བཀྲ་ཅིག་བཟོ་དགོས་བསམ་སོང་ར། ཤ། ཨ་ནི་འོན་ཏེ་ཁ་ལག་བཟོས། ཨ་ནི་ཁ་ལག་བཟོས་ཚར་དང་ཨ་ནི་མུག་བང་ཆུང་ཆུང་ཅིག་བྱེད་ཀྱི་ཡིན་ར། དེ་ཙང་ང་ཁ་ལག་བཟོས་ཚར་དང་ཡང་ཁ་ལག་ཟ་དུས་ཙམ་པ་ལ་མུག་བང་ཏོག་ཙམ་བྱེད་ཀྱི་ཡོད། འོ་དེ་ཅིག་བྱས། ཨ་ནི་བི་ཌིའོ་མཚམས་བཞག་གི་ཡིན། ཨ་ནི་ཁྱོད་ཚོ་ལ་སི་ཊེ་ཊུན་ལབ་ཡ་ཡིན། ཨ་ནི་བི་ཌིའོ་དེ་ད་ལྟ་མཚམས་བཞག་གི་མེད། དགོང་དག་ལ་ང་ཁ་ལག་ཅིག་བཟོས། ཁ་ལག་ཟ། མུག་བང་བྱས་ར། ཨ་ནི་ང་བི་ཌིའོ་མཚམས་བཞག་གི་ཡིན། ཨ་ནི་དེ་འདྲ་བོ་ཅིག་རེད། མདང་དགོང་འོ་དེ་འདྲ་བོ་ཅིག་རེད། ད་ཨ་སུ་ཁོང་མདང་དགོང་ནང་ལ་སླེབས་ཏོག་ཙམ་དེ་ང་ཚོ་ཕྱི་ལོགས་འགྲོ་ཡ་ར། ཨ་ནི་འོ་དེ་ཁོང་ཚོ་གི་ཞིང་ཁ་ནས་ཨེ་པལ་ཁྱེར་སླེབས་སོང་། ཨ་ནི་ཨེ་པལ་དང་སབ་ཇི་ཁྱེར་སླེབས་སོང་ར། སབ་ཇི་ཁོང་ཚོ་ཞིང་ཁ་ལ་བཏབ་ཀྱི་ཡོད་ར། སབ་ཇི་ཨོར་གེ་ནིག་རེད། བེང་གན་དང་སིམ་ལ་མིར་ཅི་ཡོད། འོ་དེ་བྱས། ཨ་ནི་ཨེ་པལ་ཁྱེར་སླེབས་སོང་། ཡ་ཡ། ཨ་ནི་ད་ལྟ་ག་ཅི་བརྙན་ཐུང་ངས་ད་ལྟ་རང་ཨེ་འདྲ་རང་བཞག་བཞག་འོ་སི་ཊེ་ཊུན་བྱེད་རོགས་བྱེད་ར། ཨ་ནི་ང་རྗེས་ནས་དགོང་དག་ཁ་ལག་ག་རེ་བཟོ་གི་འདུག་ཁ་ལག་བཟོས་མུག་བང་བྱས། ཨ་ནི་སྟོན་དགོས་ར། ཁ་ལག་ག་རེ་བཟོ་གི་འདུག་འབྲས་ཅིག་དཱལ་དེ་འདུག་ར། འབྲས་ཅིག་བཟོས། ཨ་ནི་ཤ་བཀྲ་ཅིག་བཟོ། ཤ་ཕ་རའི་ཡོད། ཨོ་ཁེ། ཨ་ནི་མཇལ་ཡོང་།